རྒྱལ་དབང་ཀརྨ་པ་16་རང་བྱུང་རིག་པའི་རྡོ་རྗེ་གི་ཐོག་མར་ཕྱག་བཏབ་ཡག་དེ་ད་ལྟ་འདི་གཙུག་ལག་ཁང་། སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་བོད་བརྒྱུད་ནང་པ་སངས་རྒྱས་པའི་བསྟན་པ་འདི་ཅིག་མི་ཉམས་ཡུན་རིང་དུ་གནས་ཡག་ལ་རྟེན་གཞི་གཙུག་ལག་ཁང་དང་རྟེན་རྩ་དགེ་འདུན་གྱི་སྡེ་ཅིག་མེད་ན་རྩ་བ་ཉིད་ནས་ཡོང་ས་མ་རེད་བྱས་ནས་དགོངས་པ་རྒྱ་ཆེན་པོ་བཞེས་ནས་ས་ཆ་དེ་འབྲས་ལྗོངས་ཆོས་རྒྱལ་གྱིས་ཕུལ། ནེ་རུ་མཆོག་ནས་ཀྱང་སྒོར་མོ་འབུམ་གསུམ་དང་ག་ཚོད་དྲག་ཅིག་གནང་འདུག་ལ། གདན་ས་འདི་གཙོ་བོ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འགྲོ་དོན་འཕྲིན་ལས་རྡོ་རྗེ་མཆོག་གིས་འགྲོ་སོང་དེ་ཁོང་གིས་བཏང་འདུག་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དེ་གདན་ས་ལ་ཆིབས་བསྒྱུར་གནང་མྱོང་ཡོད་ན། ཕེབས་ཐུབ་ཡོད་མ་རེད། ཀརྨ་པ་ཟེར་ཡ་དེ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་གཅིག་ཏུ་འདུས་པ་གི་རང་གཟུགས། ལྷ་ཁང་དེ་ཀ་བཞི་གདུང་བརྒྱད། ཀ་བ་བཞི་དང་གདུང་མ་བརྒྱད། ནི་འདི་སྔོན་མ་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་གི་གཙོ་བོ་དབུ་ཞྭ་ཞྭ་ནག་མཐོང་བ་རང་གྲོལ་སྒྲོན་ས་དེ་ད་འདི་ལྷ་ཁང་དེ་ཡིན། བྱ་རྒོད་པོ་ནམ་མཁའི་དབྱིངས་སུ་ལྡིང་གི་རེད། ང་བོད་བསྡད་ཀྱི་མེད། རྒྱ་གར་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ནས་ལུང་བསྟན་གནང་འདུག་དུས་གསུམ་ཁོ་རང་ཕར་ས་ལེ་གཟིགས་བསྡད་པ་ནང་བཞིན། འདི་ལ་ད་རྒྱལ་དབང་ཀརྨ་པ་16་རང་བྱུང་རིག་པའི་རྡོ་རྗེ་གི་གསེར་གདུང་མཆོད་རྟེན། ད་ལྟ་རང་འདི་གི་རྟེན་རྩ་ཆེ་ཤོས་ནང་གི་ཆེ་ཤོས་ཆགས་བསྡད།